Bitu is ready. རྣམ་པ་ལྷན་རྒྱས་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་དགུ་ཐུག་རེད་ཤག་ང་ཚོ་ནང་མི་ཚང་མ་མཉམ་དུ་འཛོམས་ནས་དགུ་ཐུག་འཐུང་ཡ་རེད་ཤག་འོ་ཡ། དགུ་ཐུག་is ready. དེ་ཡིན་རེད། དེ་ཟིག་ས། Say what? མི་དེ་ཚོ་སྔ་མ་སྤུ་གུ་ཆུང་ཆུང་གཞས་བཏང་དེ་བཞིན་དེ་ག་ཡོད་ལ་སྐད་ཆ་དྲིས་དེ་ད། ཉི་མ་ཟླ་བ་གཉིས་ ཁ་ཉིན། དེ་ཐིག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 ་Baby, gonna pick one. Pick one. ག་རེ། ཆོས་དམ་པ། ཆོས་དམ་པ་དེ་ཆོས་དམ་པ། མགོ་ཤ། བསྟན་འཛིན་གུ་དྲ་ག་རེ་ར། བསྟན་འཛིན་གུ་དྲ་སི་པེ་ར་ཡ་ཟེར་ར་དེ་ད། རི་རྒྱལ་ལྷུན་པོ། མི་བརྟན་པོ་ལ། མི་བརྟན་པོ་ཡིན་ས་རེད་དེ། ཅི་ག་མགོ་ལ་དེ། རྒྱ་གོ་རྒྱ་གོ་སི་པེ། ངས་ཁས་ལེན་ཆོག་སི་པེ། ཨོ། ཡོ་ཅ་ཡོ་ཅ་ལེ་ཟི། དེ་ཚོ་མར། ཆུ་ག་ར། ཆུ་ག་ར། ཨ་ཅག་ག་ར། མི་ལ་མི་ལ། མི་ལ་ཡིན་ད་ཡ། མི་ལ་first first time རེད་ད། དང་ཤོས་དང་ཤོས་དེ་མི་ལ་རེད། མི་ལ་རེད། ཨོ་ད་ག་ར་དེ། ངན་པ་འདུག་ངན་པ་ལ། འགི་མི་ཅི་འགི་མི་ཅི་ཉི་ཤེས་དོ་ས་པ་ལ། སི་པེ་ར་དེ་མི། མཛོ། ལོ་རྟག་པར་མཛོ་ཅར། ལོ་རྟག་པར་མཛོ། ལོ་རྟག་པར་མཛོ་རེད། ཡ། ངི་རེད་ངི། ངི་རེད་ད་ཁོ་ཁ་ཤས་ད། ང་ག་ཅིར་ད་ད་ཡ་ཤི་ད། ཁ་མང་པོ། མི་བཟང་མོ་ལ་མི་བཟང་མོ། ན་གི་ས། མི་སེམས་པ་བཟང་པོ་ཁ་མང་པོ། འོ་ཡ། ད་ལོ་གསར་ཞོགས་པ་གི་ཁ་ལག་དེ་གྲ་སྒྲིག་རེད་ཞེས་ལ། ཨ་ཅག་ལ་གྲོ་མོ་བཅའ་ཤ་དོ། འབྲི་མོ་ག་ཅི། འབྲི་མོ་རེད་ད། འབྲི་མོ་is ready. འོ་དེ་སུ་རེད་ཤག་ཁོ་ཚོ་ག་རེ་བྱེད་རེད། ཨོ་གྲོ་མ་མ་གི་སུབ་རེད་ཤག་ད། ཨོ་ཡ། ལྷ་མ་ཕར་ཅིག་ཡ། ལྷ་བོད་བཞག་ལྷ་བོད། ལྷ་བོད་བཞག་ནི་ཧོ་ཡིན། གཅིག་གི་ཡ་འདི་ཨོ་དེ་ཀ་བོ་ཚོ། ལྷ་བོད། རྣམ་པ་ལྷན་རྒྱས་མ་ཀི་ལོས་ལོས་ཟ་ཤོག་ཨ་ལོ། ཞོགས་ཇ་ཟ་ཤོག་ཞོགས་ཇ། དེ་ང་ཚོ་ལྷ་སའི་སྦག་གི་ནང་ཚོང་པ་དེ་སླེབས་ཏེ། སྐད་ལ་ཞིབ་ལྟ་ཡོད་དེ་གོ། ཞི་རུ་ལྟ་ཡོད་རེད། གཟི་ལྟ་ཡོད་རེད། ཁྱོད་རང་ཚོང་པ་ད་དེ་སྦག་གི་ནང་ལ་ཚོང་པ། འདི་སྔ་མ་ག་རེ་རྡ་རམ་ས་ལ་སྒོར་གཞས་སི་ཊར་དང་སྒོར་གཞས་སི་ཊར། ཨོ་ཇེ་ར་ད་ལོ་ས། རྣམ་པ་ལྷན་རྒྱས་ཁམས་བཟང་། ཐོག་མ་ཡོང་མ་ལོ་གསར་པ་ནང་ཤ་ལང་ཚོ་དང་སྐུ་གཟུགས་བདེ་ཐང་ཚེ་རིང་མེ་མེ་ཨ་ནི་མཁའ་འགྲོ་བཀྲ་ཤིས། So handsome. Oh my God. ཨོ་ངས་ང་ཚོ་ཨ་ཅག་ལགས་ལྟ། ལ་ཇོ་རུང་ཞུ། མུ་ཏེ་དཀར་རོ་ཡ་ཀུ་ཏེ་ཤུ་འདྲ་རེ་རྒྱ་ཚེ་མ་རོ་ཡ་འབྲོག་དུག་ས་ས་རེ། ཨོ་ཡ་ཤི་ཀ་ས་ས་རེ་ཀ་ཏི་བི་ཧེ་ཀ་ཏི་ཀ་ཏ་རེ་ཡ། ཨོ་ཡ་མོ་ཏོ། Party, right? Is it yeah. Party, right? Right. Boys not makeup, okay? Only girl, okay? Are you boy or girl? Boy. Okay, you boy, no makeup, okay? Okay. ཀི་ར་དེ་དེ་དེ། དེ་ཟ་བ་ལུག་དེ་དེ་དེ་ལྟ། དེ་ཟ་བ་དེ་ལྟ་ལུག་ཁྱེ། ཨ་པ་ད། Oh, you're so cute. Oh my God, so handsome. ཅ་ལ་ཡ་དོ་སི། ཨེ་ཐབ་ཤ་ཐབ་ཤ། ཨེ་ཡ་པ་ཅན་ལངས་དེ་ལངས། Stand up. Wow, these two guys so beautiful. ཨེ་ལོ། འགྲོ་ག་ལ་སྐོར་ར་ཅིག་གོ་ཡ། Oh my goodness. Oh, I love you. ཏེ། ཇོ་རམ། ཛེ་ལན་སི་ཀི་དེ་ལས་དེ་ད། You sit with your parents. ད་ང་ཚོ་ནང་མི་དེ་ཚོ་པར་རྒྱག་འདུག་ཇོ་རམ། པར་རྒྱག་འདུག་ད། པར་རྒྱག་པར་རྒྱག་ང་པར་རྒྱག་རྒྱུ་རེད། ཆུ་ཚོད་ཡ་དེ། ད་ལོ་ཆེ་ཤོས་དེ་ཡིན་པ་རེད་དེ། ཨ་ཞང་རྗེས་ལ་ཅོ་ཅོ་ད་རྗེས་ལ། རེད་རེད། ཡ་ཡ། ཨ་ལེ་བི་ཌིའོ་ཡིན་ཟེར་རེད། ད་ཁྱོད་ཚོར་ད་འགྲོ་ཨ། དེ་ཡིན་མ། ཡ། Excuse me. མ་ཐོན་ན་མ་ཐོན་རོགས། ཡ་འོང་ནི་ཡ་འོང་རོགས། ཨ་ངེ། དེ་ནས་མ་བྱས་ད། བེད་ལང་ང་འགྲོ་ཤོག་ཉི་ཟླའི་སྤང་གི་འདུག་ཉེན་བརྡ་ལྟ་ཤོག་Hey, say something. Say something. I'm sick as hell. Say something nice. I'm sick. ཆུ་ལ། ད་ད་འགུལ་དེ་ཅི་དྲི་ཉིན་འདྲ་བོ་ཞོ་ཉིན་འདྲ་མང་པོ་ཅིག་ཕྱི་ལོགས་མ་རེད་གཅིག་པ་རེད་ཤག་ཚང་མ། ཡ་ཡིན་ད་ད་མ་ད་ད་བཀྲ་ཤིས་མ་ད་བསྟན་འཛིན་ད་མགོ་བཀྲ་གཅིག་གཉིས། ང་ཚོ་མེ་ལ་ཀ་ཤི་རེད། ད་མ་ད་མ་ད། པ་ཅན་དེ་ཚོ་རེད། ཡ། ཡ་ད་ཧྥི་རི་སི་ཊའིལ་ཡིན་ད། Okay, one. One. ཡ་ད་རེད་ད་ཤོག་ད་ཤོག་ཧོ་ཙི་སང་ཤོག་ཧོ་ཙི་སང་ཤོག་ཧོ་ཙི་སང་ཤོག་ཨི་སང་ཤོག་རྒྱུ་ཡ་མ་མཐའ་ནས་རྒྱུ་ཡ། Crisscross. Crisscross. Take this. Ready? Yes. Go. No, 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 no. ད་ཤོག་Push, push. Yes, push. ད་ཕྱི་ལོགས་ལ་པར་རྒྱག་ཚར་ཡིན་ད། ད་ཚང་མ་གོས་ལོག་ཕུད་འདིར་ཤག་བོད་ཆས་ཕུད་འདིར་ཤག་ད་བོད་ཆས་ཕལ་ཆེར་དུས་ཚོད་དེ་ནས་རེད། སྐར་མ་5་6་ཅིག་ག་པར་གྱི་རྒྱག་རྫོགས་ནོར་ད་ག་རེད། བོད་ཆས་དུས་ཚོད་ད་ཉོ་ཡ་ནི་ཞེ་པོ་ཉོ་རུ་ལོ་རེ་ལ་ཆོལ་ཁ་གསུམ་ཟིག་ཉོ་རུ་ཉོ་ཡ་ནི་འདི་འདྲ་རེད། ཨོ་ཡ་འདི་འདྲ་རེད། ད་ང་ཚོ་ཉིན་གུང་ག་ལ་ས་ནི་ང་ཚོ་ག་ལེ་ག་ལེ་ཡར་ལོག་འགྲོ་ཡ་རེད། ད་ཡང་ལོ་གསར་རྫོགས་འགྲོ་ཡ། ད་གོས་ལོག་དུ་མ་ཕུད་དགོས་ར། ད་ཅི་ལ་ཡ། ཨོ་ཡ་ད་མཆོད་པ་མ་ཕུད་དགོས། མཆོད་པ་གི་ད་དུས་ཚོད་རྫོགས་ཚར། ལོ་གཅིག་མཆོད་པ་དུས་ཚོད། རེད། འཁྲུངས་སྐར་ལ་སྐར་མ་ཆུ་ཚོད་1་དུ་གང་ཡིན་གྱི་རེད། ཨ་ནི་ལོ་གསར་ལ་སྐར་མ་5་6་ཅིག་གང་པར་རྒྱག་སྒམ་དུ་བླུགས་བྱས་རེད། བུ་སུ་དབང་ཕྱུག་ སྙིང་རྗེ་མོ་ཞེ་པོ་ཅིག་གན་འདི་ད་ག་བ་ནས་ཉོས་ཡིན། ང་སྐུ་ཞབས་མ་ལོག་ར་དེ་དུས་ཉོ་ན་མ་ཁ་ལེ་ཡིན་པ། ས་པོ་རང་འཇགས་རང་འཇགས་ག་འདིར་ད་བག་ཆགས་བཞག་དེ་ར་སེའུ། མཆོད་པ་དེ་ཅི་ཁྱོད་གཞན་ནི་གི་རྒྱུན་ལས་བཟོ་བའི་སྐབས་སུ་སྤྲད་མ་ར། མཆོད་པ་དེ་ང་སྔ་མ། མ་རེད། ང་2019ལོ་གི་མཆོད་པ་རེད། ད་ལྟ་ཐོང་རྒྱ་གར་འདྲ་ས་པ་ཉི་མ་ཉི་ཤུ། ཨོ་2019ལ་ང་གཞོན་ནུ་གི་དེ་དེ་ར་ཚོགས་གཙོ་དེ་ར་བ་དེ་མཆོད་པ་ དེ་ང་ཚོ་ཅི་མ་ཅི་ལོ་རེ། ཁྱོད་ག་བ་ནས་ལས། ལོ་རེ་རེ་གི་རེད། ང་བུ་ཁམས་པའི་ཕོ་གསར་ཟེར་རེད། ང་ཚོ་གི་ཁམས་པ་རེད། ཁམས་པ་གི་ཟེར་དེ་ད་ནི་ཤེས་ན་རྒྱན་ཆ་བོད་གི་རྒྱན་ཆ། རེད། གཟི་ཟེར་རེད་ད། བོད་ཀྱི་གཟི་དྭངས་མ་ཡིན་རྒྱུ། ད་ལྟ་ད་རེད། ད་ག་རེ་ལབ་ན། ང་ཚོ་གི་བོད་པ་གི་སོ་སོ་གི་ད་རྒྱན་ཆ་ལ་ད་ཅི་ནོར་བུ་ལ་ད་བོད་ཀྱི་ནོར་བུ། དེ་ང་ག་དེ། སི་ཆི། ང་ད་ག་རེ། དེ་ངས་ད་པ་ད་གོ་ས་ག་རེ། ཅི་རེད་ག་རེ། ཀ་ཀ་ཀ། ཀ་ཀ་ར་ས་རེད། ཉི་མ་རེ་བཞག་ཡིན་ད་ག་རེ། བཞག་ཡིན་བཞག་ཡིན། དེ་བཞག་ཡིན། དེ་ཀ་རེ་ཀ་རེ་བྱེད་དེ་རེད། ཡ་ཡ་ད་ཁྱོད་དེ་ཅི་ཡ་ཤི་ཉིན་གྱི་ཁོ་ཉིན། ཡ་ཡ་ཡ་ཡ། ཁོ་ཁྱོད་མ་ད། ང་འདི་ག་ནས་ང་ཆུ་ཚོད་རྫས་བཞག་ར་ཕེ་ས། སུས། ངས་ཨེ་མི་ད་ལྟ་དེ་ནས་བི་ཌིའོ་ནས་པར་བྱས་ཤིང་། ངས་ལ་ཤི། ངོ་མ་རྡོ་རྗེ་གི་ག་རེ་ཤི་ཆོས་ཚ་གང་། དེ་ནས་ཀྱང་མ་དེ་ཆོས་པ་དེ་རྡོ་རྗེ་གཡག་ཡིན་ཟེར་རེད། རྡོ་རྗེ་གཡག་ཟེར་གྱི་རེད་ཟེར་ན་ཁྱད་མཚར་འདི་ནི་སྦ་བ་བྱ་མ་ཡིན་ཟེར་ན། སྦ་བ་བྱ་མ། སྦ་བ་ཆོས་པ། ཅི་རེད་ཤེས་ན་སྦ་བ་ཆོས། སྦ་བ་ཆོས། ད་རིང་ངས་དེ་ཡི་མལ་དུ་འཛུལ་ཟེར་ཨ་ཆེ་བས། ཡ་ད་ཡང་དགོང་དག་ག་ར། ཡ་ཡ། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས། Happy birthday.